བོད་སྐད་ནང་ལ་ཡུ་རོབ་གཞོན་ནུ་མཐུན་ཚོགས་ཚབ་ཚིག་ཁ་ཤས་ཤིག་ལབ་ཀྱི་ཡིན། ད་རིང་ང་ཚོ་ད་དེ་ལ་འཛོམས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། བོད་ནང་ལ་བོད་རིགས་སྤུན་ཟླ་63་2008་ནས་སོ་སོ་ལུས་ལ་མེ་མདའ་བཏང་བ་རེད། ད་རིང་རང་རེབ་གོང་ལ་བུ་གཅིག་ལོ་20་བྱས་པ་སོ་སོ་རང་ལུས་མེ་སྲེག་བཏང་འདུག་ད་རིང་ནང་བཞིན་མཚམས་མཚམས་ཉི་མ་ནས་ཉི་མ་ང་ཚོ་བོད་ནང་ལ་ཡང་བོད་མི་གཅིག་མེ་མདའ་བཏང་བ་གནས་ཚུལ་གོ་ཡག་ཡོད་རེད། འདི་འདྲ་བྱུང་དུས་ང་རང་ཡིན་ནའི་དངོས་གནས་སེམས་པ་ཧ་ཅང་བློ་ཕམ་བྱུང་གི་འདུག་འདི་ནང་བཞིན་ང་རང་བསམ་པ་ལ་ཁྱེད་རང་ཚོ་ཚང་མ་ལ་འདི་འདྲ་ཚོར་གྱི་ཡོད་རེད། ཡིན་ན་ང་རང་དམིགས་བསལ་དོ་སྣང་ག་རེ་བྱུང་སོང་ལབ་ན། བོད་མི་མང་པོ་ཅིག་ག་རེ་ལབ་ཀྱི་འདུག་ལབ་ན། ད་ང་ཚོ་གལ་བྱས་མི་འདུག་བོད་ནང་ལ་མི་མེ་མདའ་བཏང་གི་འདུག་བོད་ནང་ལ་མི་ཤི་གི་འདུག་རྒྱལ་སྤྱིའི་རྒྱལ་ཁབ་ཁྱེད་བོད་དཀའ་ངལ་དེ་སེལ་ཐབས་བྱེད་ཐུབ་ཀྱི་མི་འདུག་ཁོ་ཚོ་ང་ཚོ་ལ་ཉན་གྱི་མི་འདུག་འདི་འདྲ་མང་པོ་ཅིག་ལབ་བསྡད་ཀྱི་འདུག་ཕྱོགས་གཅིག་ནས་བལྟས་པ་ཡིན་ན་དངོས་གནས་བདེན་པ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་རེ་བ་དང་སེམས་ཤུགས་ལབ་ཡ་རེད། ལོ་60་ལྷག་ང་ཚོ་བཙན་བྱོལ་ནང་སླེབས་ལོ་60་ལྷག་བོད་མི་མྱངས་བསྡད་ཡོད་རེད། འཛམ་གླིང་དངོས་གནས་མཁྱེན་གསལ་རེད། དེ་འདྲ་སོང་ཙང་དངོས་གནས་མཚམས་མཚམས་འདི་འདྲ་དུས་ཚོད་ཅིག་སླེབས་ཐུབ་ཀྱི་རེད། སོ་སོ་སེམས་ཤུགས་ཆག་ཡ་དེ་འདྲ་ཅིག་དཀའ་ངལ་དེ་འདྲ་ཅིག་འཕྲད་ཐུབ་ཀྱི་རེད། ཡིན་ན་ཡང་། ང་ཚོ་ག་པར་བལྟ་དགོས་རེད། ང་ཚོ་ག་པར་བལྟ་དགོས་རེད་ལབ་ན་བོད་ནང་ལ་བལྟ་དགོས་རེད། བོད་རིགས་སྤུན་ཟླ་བོད་ནང་ལ་བསྡད་མཁན་ལ་བལྟས་པ་ཡིན་ན་ང་ཚོ་ཏན་ཏན་རེ་བ་དང་སེམས་ཤུགས་འཕར་ཡ་མ་གཏོགས་ཆག་ཡ་རྩ་བ་ཉིད་ནས་ཡོད་མ་རེད། 2008་ནས་བྱས། 2008་ནས་བྱས་བོད་ནང་ལ་འཐབ་རྩོད་དེ་ཤུགས་ཆེ་ར་མ་གཏོགས་ཆུང་ང་རྩ་བ་ཉིད་ནས་འགྲོ་ཡོད་མ་རེད། བོད་ནང་ལ་མི་གཅིག་མེ་མདའ་བཏང་དུས་སྐབས་ལ། མི་ག་ཚོད་ཅིག་བོད་མི་ག་ཚོད་ཅིག་གི་སེམས་ཤུགས་འཕར་ནས་ངོ་རྒོལ་རྒྱབ་ཀྱི་འདུག་བས། བོད་རིགས་ག་ཚོད་ཅིག་གིས་གདུང་སེམས་མཉམ་སྐྱེད་སྟོན་གྱི་འདུག་བས། ཕྱི་ཟླ་10་པའི་ཚེས་པ་6་ལ་མཚོན་ནས་ཡིན་པ། ང་ཚོ་བོད་རིགས་སྤུན་ཟླ་ལོ་27་ཡིན་པ་སངས་རྒྱས་རྒྱ་མཚོ་ལགས་སོ་སོ་ལུས་ལ་མེ་མདའ་བཏང་བ་རེད། རྗེས་ལ་ཁོ་རང་འདས་གྲོངས་སུ་འགྲོ་བ་རེད། ད་རྒྱ་མི་གཞུང་གིས་བོད་རིགས་ལ་རང་དབང་མང་ང་སྤྲད་ཡ་ཚབ་ག་རེ་བྱས་ཡོད་ལབ་ན། རྒྱ་མི་གཞུང་སངས་རྒྱས་རྒྱ་མཚོ་ལགས་ཀྱི་སྐྱེ་དམན་རྩ་ལ་འགྲོ་ནས། ཁྱེད་རང་ཡིག་ཆ་འདི་ལ་མཚན་རྟགས་བསྐྱོན་པ་ཡིན་ན་ང་ཚོ་ཁྱེད་རང་ལ་རྒྱ་མི་སྒོར་མོ་ས་ཡ་1་སྤྲད་དགོས་ལབ་ཡོད་རེད། ད་ཡིག་ཆ་འདི་སྦུག་ལ་ཡི་གེ་ག་རེ་བྲིས་ཡོད་ལབ་ན། ཁོ་རང་རང་ལུས་མེ་སྲེག་བཏང་ཡ་འདི་རང་དབང་མེད་པ་འདི་འདི་འདྲའི་སྐྱོན་མ་རེད། ཡིན་ཡང་ཁོ་རང་མེ་སྲེག་བཏང་ཡ་འདི་ནང་མི་གི་དཀའ་ངལ་རེད་ཟེར་ནས་ཁོ་ཚོ་འདི་འདྲ་ལབ་ཀྱི་ཡོད་རེད་ཡིག་ཆ་འདི་ནང་ལ། སངས་རྒྱས་རྒྱ་མཚོ་ལགས་ཀྱི་སྐྱེ་དམན་འདི་ཡིག་ཆ་འདི་ལ་རྩ་བ་ཉིད་ནས་ངོས་འཛིན་གནང་ཡོད་མ་རེད། ད་ཀྱི་རྒྱ་མི་གཞུང་ལ་རྟགས་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་རང་གི་མི་རིགས་ལ་བརྩེ་བ་དང་ངེད་ཀྱི་རྒྱལ་ཁབ་ལ་ཞེན་ཁོག་འདི་ང་བཙོང་གི་མེད་ཟེར་ནས་སྟོན་ཡོད་རེད། དངོས་གནས་འདི་འདྲ་སོང་ཙང་འདི་འདྲའི་ལོ་རྒྱུས་ང་རང་ཡིན་ནའི་འདི་འདྲའི་ལོ་རྒྱུས་གོ་དུས་དངོས་གནས་སེམས་ཤུགས་ཆག་ཡ་ཕར་བཞག་དངོས་གནས་སེམས་ཤུགས་འཕར་ཡ་དང་སོ་སོ་རེ་བ་འཕར་ཡ་མ་གཏོགས་མཐོང་གི་མི་འདུག་ད་ད་རིང་ང་ཚོ་འཛོམས་ཡ་རྒྱུ་མཚན་གཅིག་དེ། རྒྱུ་མཚན་གཉིས་པ་དེ་ག་རེ་ལབ་ན། ད་ང་ཚོ་དེ་བདེན་པའི་མེ་ལྕེ་ལ་ལས་འགུལ་དེ་ནང་མཉམ་ཞུགས་གནང་གི་ཡོད་རེད། ད་ང་རང་དངོས་གནས་བདེན་པའི་མེ་ལྕེ་ཚིག་དེ་གོ་དུས་ང་རང་ག་རེ་དྲན་གྱི་འདུག་ལབ་ན། བདེན་པ་ཟེར་ན་བོད་ངོ་མ་རང་བཙན་རྒྱལ་ཁབ་ཅིག་ཡིན་པ། བདེན་པ་ཟེར་ན་ང་ཚོ་ལ་ང་རང་ཚོ་ལ་ཆོས་དང་རིག་གཞུང་ཅིག་ཡོད་པ། བདེན་པ་ཟེར་ན་ང་ཚོ་རང་མགོ་ཐོན་པའི་སྐད་ཡིག་ཅིག་ཡོད་པ། བདེན་པ་ཟེར་ན་ང་ཚོ་ལ་རྒྱལ་དར་དང་ང་ཚོ་ལ་རྒྱལ་གླུ་ཡོད་པ། བདེན་པ་ཟེར་ན་བོད་ཀྱི་བདག་པོ་བོད་མི་ཡིན་པ། ང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཐོག་ནས་འཐབ་རྩོད་འདིའི་ནང་ལ་མཉམ་ཞུགས་བྱས་པ་ཡིན་ན། ང་ཚོ་དམིགས་ཡུལ་ང་ཚོ་བོད་མིའི་རེ་བ་དང་དམིགས་ཡུལ་ཏན་ཏན་འགྲུབ་ཀྱི་རེད་བསམ་གྱི་འདུག་ང་རང་ངོ་ཤེས་པ་སུད་སི་མི་ཅིག་89་ལོ་ལ་ལྷ་ས་ལ་འགྲོ་བ་རེད། ཁོ་རང་89་ལོ་ལ་ལྷ་ས་ལ་འགྲོ་དུས་སྐབས་ལ་ཡར་ལངས་དང་སྐད་འབོད་ཚང་མ་ཁོ་རང་མིག་མཐོང་བ་རེད། ཁོ་རང་ང་ལ་ལོ་རྒྱུས་ཅིག་བཤད་སོང་། ཁོ་རང་ལོ་རྒྱུས་ག་རེ་བཤད་སོང་ལབ་ན། ལྷ་ས་བར་སྐོར་ལ་ཕྱོགས་གཅིག་ནས་བོད་རིགས་སྐད་འབོད་རྒྱག་གི་འདུག་ཕྱོགས་གཞན་པ་ནས་རྒྱ་མི་གིས་མེ་མདའ་རྒྱག་གི་འདུག་ ལ་ད་ཨ་མ་ལགས་ཁ་ཤས་ཨ་མ་ལགས་རྒན་གོག་ཁ་ཤས་ཤིག་འདུག་ཨ་ནི་ཁོང་ཚོས་རྒྱུག་ཤར་གློད་བྱས་ས་ནས་འགྲོ་འདུག་རྒྱུག་བྱས་པང་གདན་ནང་ལ་བླུགས་ནས་ཕོ་གསར་བོད་རིགས་ཕོ་གསར་བུ་དེ་འདྲ་རྩ་ལ་རྒྱུག་ཤར་གློད་ནས་ཨ་ནི་བོད་པ་བུ་དེ་ཚོ་འགྲོ་དེ་ཚོ་རྡོ་དེ་ཚོ་ཡར་སྒྲུག་བྱས་རྒྱ་མི་དམག་མི་ལ་གཞུ་གི་འདུག་ལབ། ད་འདིའི་ལོ་རྒྱུས་དེ་གོ་དུས་ང་རང་དངོས་གནས་དྲང་གནས་སེམས་ཤུགས་འཕར། གང་ཡིན་ཟེར་ན་དེ་ག་རེ་རྟགས་སྟོན་གྱི་ཡོད་ལབ་ན། ང་ཚོ་བོད་པ་ག་ཚོད་རྒྱ་མི་གཞུང་གི་སྟོབས་ཆེ་ག་ཚོད་ཡོད་ན་ཁོང་ཚོ་ལ་དམག་མི་ག་ཚོད་ཡོད་ནའི་ང་ཚོའི་གི་སེམས་ཤུགས་དང་ང་ཚོའི་གི་དངོས་གནས་དྲང་རྡོག་རྩ་གཅིག་སྒྲིལ་དེ་ང་ཚོ་བརླག་གི་མེད་ཟེར་ན་ཁོང་ཚོས་རྟགས་སྟོན་གྱི་ཡོད། འདི་འདྲ་སོང་ཙང་དངོས་གནས་ང་རང་འབོད་སྐུལ་ག་རེ་ཞུ་གི་ཡོད་ལབ་ན། བོད་ནང་ལ་མི་མེ་མདའ་བཏང་དུས་དངོས་གནས་ཉི་མ་ནས་ཉི་མ་དངོས་གནས་ལས་སླ་པོ་ཡོད་མ་རེད། སེམས་པ་སྐྱོ་བོ་རེད། ཡིན་ན་ཡང་ང་ཚོ་སེམས་པ་སྐྱོ་བོ་རེད། ཡིན་ནའི་འདིའི་རྗེས་ལ་སོ་སོ་དངོས་གནས་དྲང་གནས་སོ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 ་བསམ་བློ་བཏང་བྱས་ང་དངོས་གནས་ད་རིང་ནས་ད་བདེན་པའི་མེ་ལྕེ་གཅིག་པོ་ལས་འགུལ་འདི་གཅིག་པོ་མ་ཚད་ང་མ་འོངས་པ་དངོས་གནས་ང་རང་ཡིན་ནའི་བོད་རྒྱལ་ཁབ་དང་བོད་མི་རིགས་ཆེད་དུ་ང་རང་ཅིག་ཤུགས་ཅིག་རྒྱབ་ཀྱི་ཡིན། ང་རང་སོ་སོའི་ཕ་ཡུལ་ལ་ལོག་མ་ཐུབ་ན་ང་རང་སྤུ་གུ་ཁོ་ཚོས་ལོག་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ནས་ང་ཚོ་ཚང་མ་ལོ་སེམས་པ་ནང་ལ་དངོས་གནས་བསམ་བློ་འདི་འཁྱེར་བ་ཡིན་ན་ང་ཚོ་ནུས་པ་དཔེ་ཤུགས་ཆེན་པོ་ཡོད་རེད། ང་ཚོ་བོད་མི་ས་ཡ་དྲུག་ཡོད་རེད། མི་རིགས་ཟེར་ཡ་འདི་རྩ་མེད་བཏང་ཐུབ་ཀྱི་མ་རེད།